ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཡིན་ཟེར་དུས་ཙམ་པ། ད་དམིགས་བསལ་གྱི་དེ་རིང་ཕྱི་ཟླ་7པའི་གི་ཚེས་པ་10གི་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་པ་ཡིན་ན་ད། དེ་སྔོན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གི་ངོས་ནས་ཕྱི་ཟླ་7པའི་གི་ཚེས་པ་10གི་ཉིན་མོ་དེ་ལ་ཁོ་རང་གི་ར་ཤི་ཡ་གི་དམིགས་བསལ་གྱི་གནད་དོན་དང་འབྲེལ་བའི་གི་ཐོག་ནས། ཨ་ནི་ཡོངས་ཁྱབ་ཀྱི་གསལ་བསྒྲགས་ཆེན་པོ་ཡང་ན་གལ་ཆེན་པོ་ཅིག་གཏོང་རྒྱུ་ཡིན་ཚུལ་ལ་འཛམ་བུ་གླིང་གི་ས་ཆ་ཆེ་ཁག་ནང་ལོགས་ལ་དམིགས་བསལ་གྱི་གནས་ཚུལ་སྤེལ་བསྡད་པ་དེ་འདྲ་ཅིག་ཆགས་འདུག་རེད། དེ་ཙམ་པ་ད་ད་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་གནས་ཚུལ་ཐོན་པ་ཞིག་པ་ཡིན་ན་ཌོ་ནལ་ཊམ་ཕུ་གིས་ར་ཤི་ཡ་དང་འབྲེལ་བའི་གི་དམིགས་བསལ་གྱི་ཡོངས་ཁྱབ་ཀྱི་གསལ་བསྒྲགས་ཆེན་པོ་དེ་དངོས་སུ་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་གནས་ཚུལ་དེ་ག་རེ་ཡིན་མིན་དང་མཉམ་དུ་དམིགས་བསལ་གྱི་ཡུ་ཁུ་རེན་ནང་ལོགས་ལ་ད་ཁོ་རང་ཚོ་གི་དཔལ་འབྱོར་བཀའ་བློན་ལབ་དགོས་རེད་པ། Economic Minister ལབ་ཡ་འདི་གསར་པ་ཅིག་དམིགས་བསལ་གྱི་ད་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་བསྐོ་བཞག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་ཡིན་དུས་ཙམ་པ་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་གི་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ད་རྒྱ་སྐྱེད་ཇེ་ཆེ་དང་དམིགས་བསལ་གྱི་ད་ར་ཤི་ཡ་གི་ངོས་ནས་གནམ་དང་ས་གཉིས་ཀྱི་ཐོག་ནས་ད་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཇེ་ཆེ་དང་དཔུང་འཇུག་ཇེ་ཆེ་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཆགས་བསྡད་པ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ད་ར་ཤི་ཡ་གི་དེ་འདྲ་གི་དམིགས་བསལ་གྱི་གནམ་དང་ས་གཉིས་ཀྱི་དཔུང་འཇུག་ཆེན་པོ་བྱེད་ཡོང་དུས་ད་ཡུ་ཁུ་རེན་ལ་ད་ལྟ་ཡིན་ན་ཧ་ཅང་གི་ཉག་ཕྲ་པོ་ཟེར་ན་མི་འདུག་ཡང་ན་དམིགས་བསལ་གྱི་ད་གནད་འགག་ཆེ་བའི་གི་གོ་མཚོན་མང་པོ་ཅིག་དགོས་ཡག་གི་དེ་འདྲ་གི་གནད་དོན་རེད་ནི་དུས། ཨ་ནི་ཨ་མི་རི་ཀ་གཙོས་པའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་ད་ཅིག་གང་དྲག་ཅི་དྲག་གི་ཐོག་ནས་ད་དམིགས་བསལ་གྱི་གོ་མཚོན་རོགས་སྐྱོར་བྱེད་རྒྱུ་དེ་འདྲ་གི་ཐོག་ནས་ད་དམིགས་བསལ་གྱི་ཤུགས་སྣོན་རྒྱག་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་དེ་སྔོན་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ར་ཤི་ཡ་དང་འབྲེལ་བའི་ཐོག་ནས་ཡོངས་ཁྱབ་ཀྱི་དམིགས་བསལ་གྱི་གསལ་བསྒྲགས་གལ་ཆེན་ཅིག་ཕྱི་ཟླ་7པའི་གི་ཚེས་པ་14དེ་རིང་ཉིན་མོ་དེ་ལ་ཁོ་རང་གིས་གཏོང་རྒྱུ་ཡིན་པའི་གི་གནས་ཚུལ་སྤེལ་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་རིང་ཁོ་རང་གིས་ཡོངས་ཁྱབ་ཀྱི་གསལ་བསྒྲགས་ཟེར་ན་རེད། ཡང་མིན་ན་དེ་ལ་མཐའ་མའི་གི་མཐའ་དོན་གྱི་ཐག་གཅོད་ཟེར་ན་རེད། ཡང་ན་འཐབ་ཚིག་ཟེར་ན་རེད། ད་དབྱིན་ཇི་ནང་ལབ་པ་ཡིན་ན་འདི་ལབ་གི་འདུག Ultimatum ལབ་ཡ་དེ་རེད། ད་མཐའ་མའི་གི་ཐག་གཅོད་འཐབ་ཚིག་ཟེར་རྒྱུ་ཡོད་རེད་པ། སྐད་ཆ་དེ་མ་གཏོགས་གཞན་པ་འགྱུར་བ་འགྲོ་གི་མེད་ཟེར་ཡ་ཅིག་ད་དེ་འདྲ་ཅིག་གསལ་བསྒྲགས་དངོས་སུ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ཁོ་གི་མཐའ་མའི་གི་ཐག་གཅོད་སྐད་ཆ་འདི་འདྲ་ཡིན་ན་ཁོ་རང་ཨ་མི་རི་ཀ་གི་སྲིད་འཛིན་ཆགས་ནས་བཟུང་ད་ད་ལྟ་གི་བར་དུ་ལ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་ར་ཤི་ཡ་གི་ཐོག་ལ་སྲིད་ཇུས་འཛིན་སྟངས་ཡང་ན་ཁོ་གི་སྐད་ཆ་བཤད་སྟངས་དེ་ད་ཆེས་ངན་ཤོས་དང་ད་ཁོ་རང་གི་ལྟ་ཚུལ་འཛིན་ལུགས་དེ་ཧ་ལས་པ་གི་ཚད་མཐོན་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཆེས་ཐོག་མ་ཅིག་ཡིན་པ་སྐད་ཆ་དེ་འདྲ་བཤད་བསྡད་པ་རེད། དེ་ཙམ་པ་ད་ཁོ་གི་ད་རེས་ཀྱི་མཐའ་མའི་གི་འཐབ་ཚིག་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ་མཐའ་མའི་གི་འཐབ་ཚིག་དེ་ཁོ་གི་ག་རེ་ལབ་འདུག་ཟེར་ན། ད་སྔོན་མ་ཨ་མི་རི་ཀ་གི་སྲིད་འཛིན་ཇོ་བྷའི་ཌེན་སྐབས་སུ་ཡིན་ནའང་ར་ཤི་ཡ་གི་ཐོག་ལ་དམིགས་བསལ་གྱི་སྒོ་ཁྲལ་བརྒྱབ་བསྡད་པ་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་ཌོ་ནལ་ཊམ་ཕུ་ཁོ་རང་གི་ངོས་ནས་དམིགས་བསལ་གྱི་ད་འཐབ་ཚིག་དེ་འདྲ་ཡིན་ན། ར་ཤི་ཡ་གི་ཐོག་ལ་དམིགས་བསལ་གྱི་སྒོ་ཁྲལ་གཉིས་པ་ཟེར་རྒྱུ་རེད་པ། Second sanction ལབ་ཡ་འདི་ཨ་ནི་རྒྱག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་འོ་ན་ཁོ་གི་སྒོ་ཁྲལ་དེ་ག་འདྲ་ཟེར་ནས་བརྒྱབ་ཡ་རེད་འདུག་ཟེར་དུས་ཙམ་པ། ཨ་ནི་ཁོ་གི་སྒོ་ཁྲལ་རྒྱག་རྒྱུ་དེ་ར་ཤི་ཡ་ལ་དམིགས་བསལ་གྱི་དུས་ཚོད་ངེས་ཅན་ཅིག་སྤྲད་འདུག་དུས་ཚོད་ངེས་ཅན་འདི་ནང་ལོགས་ལ་ཁྱོད་རང་གི་ད་ལྟ་ཡུ་ཁུ་རེན་ནང་ལོགས་དམག་རྒྱག་བཞིན་པ་དེ་དམག་མཚམས་འཇོག་དགོས་ཀྱི་ཡོད། ད་ཉི་མ་ངེས་ཅན་འདི་འདྲ་གྱི་ནང་ལོགས་ལ་ཁྱོད་རང་གིས་ད་ར་ཤི་ཡ་གི་ད་ལྟ་ཡུ་ཁུ་རེན་ལ་དམག་དྲག་མོ་བརྒྱབ་བསྡད་རྒྱུ་དེ་མཚམས་འཇོག་མ་བྱས་པ་ཡིན་ན། ཨ་ནི་ཨ་མི་རི་ཀ་གི་ངོས་ནས་ད་སྒོ་ཁྲལ་དེ་གི་ཚད་གཞི་དེ་ག་ཚོད་ཅིག་རེད་འདུག་ཟེར་དུས་ཙམ་པ། ཁོ་གི་ད་ལྟ་སྒོ་ཁྲལ་གི་ཚད་གཞི་དེ་འདྲ་ཡིན་ན་ད་ཅིག་བརྒྱ་ཆ་100ནས་100ཐམ་པ་ཨ་ནི་ར་ཤི་ཡ་གི་ཐོག་ལ་རྒྱག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་སྤེལ་བསྡད་ཤག་དེ་ཡིན་ཙམ་པ་ད་ཉིན་གྲངས་དེ་ག་ཚོད་ཙམ་ཅིག་སྤྲད་འདུག་ཟེར་དུས་ཙམ་པ། ཨ་ནི་ཉི་མ་དེ་ཉི་མ་50ཐམ་པ་རེད་ཤག་ཉི་མ་50ཐམ་པ་ནང་ལོགས་ལ་གལ་སྲིད་ར་ཤི་ཡ་གིས་ཡུ་ཁུ་རེན་ལ་དམག་རྒྱག་རྒྱུ་དེ་མཚམས་འཇོག་མ་བྱས་པ། མུ་མཐུད་ནས་ཨ་ནི་ཅིག་དམག་བརྒྱབ་པ་ཡིན་ན། ཨ་ནི་ཨ་མི་རི་ཀ་སྲིད་གཞུང་གི་ངོས་ནས་ར་ཤི་ཡ་གི་ཐོག་ལ་སྒོ་ཁྲལ་བརྒྱ་ཆ་100ནས་100ཐམ་པ་རྒྱག་རྒྱུ་ཡིན་ཟེར། ད་དེ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གི་མཐའ་མའི་གི་འཐབ་ཚིག་ཟེར་ན་མི་འདུག་ཁོ་གི་ཡོངས་ཁྱབ་གསལ་བསྒྲགས་དྲག་མོ་བསྐྱང་རྒྱུ་ཡོད་ཟེར། དེ་སྔོན་ཉི་མ་ཁ་ཤས་སྔོན་ལ་འཛམ་བུ་གླིང་གི་གསར་འགྱུར་མང་པོ་ནས་ཁྱབ་བསྡད་ཡ་དེ། དེ་རིང་དངོས་སུ་གསལ་བསྒྲགས་གཏོང་བ་དེ་འདི་རེད་བསྡད་ཤག་དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཡུ་ཁུ་རེན་ལ་ཆ་མཚོན་པ་ཡིན་ན་ད་ཧ་ལས་པ་གི་དགེ་མཚན་ཆེ་བའི་གི་དམིགས་བསལ་གི་གསལ་བསྒྲགས་ཤིག་རེད་ནི་རེད། དེ་ནས་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ད་དམིགས་བསལ་གི་བསམ་བློ་ཅིག་ཞིབ་མོ་གཏོང་དགོས་ཡ་གི་གནད་དོན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པ་དེ་བཤད་མི་དགོས་རྒྱུ་དེ་འདྲ་རེད་ནི་རེད། ད་འོ་ན་དེ་རིང་ཁོ་གི་གསལ་བསྒྲགས་གཏོང་རྒྱུ་དེ་སུ་དང་མཉམ་དུ་ལ་ཐུག་འཕྲད་བྱས་ནས་གསལ་བསྒྲགས་གཏོང་འདུག་ཟེར་དུས་ཙམ་པ། དེ་རིང་ཁོ་གསལ་བསྒྲགས་གཏོང་རྒྱུ་དེ་ ཨ་ནི་དམིགས་བསལ་གྱི་བྱང་ཆིངས་སྒྲིག་འཛུགས་ཀྱི་གཙོ་འཛིན་ཡང་ན་སྤྱི་ཁྱབ་དྲུང་ཆེ་ཟེར་གི་རེད་བ། མའིག་རུ་ཐེ་ལབ་ཡ་འདི་ཐུག་འཕྲད་བྱས་ཤག་ཕོ་བྲང་དཀར་པོ་ནང་ལོགས་ཐུག་ནས་ཁོ་གཉིས་མཉམ་དུ་ཐུག་པའི་སྐབས་སུ་ལ་ཨ་ནི་ཌོ་ནལ་ཊམ་ཕ་གིས་ད་ཅི་ཟེར་གི་རེད་གོ། ཡོངས་ཁྱབ་ཀྱི་དམིགས་བསལ་གྱི་གལ་ཆེན་གྱི་གསལ་བསྒྲགས་དེ་བསྐྱངས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་འོ་ན་བྱང་ཆིངས་སྒྲིག་འཛུགས་ཀྱི་དམིགས་བསལ་གྱི་གཙོ་འཛིན་དེ་ད་རེས་ཨ་མི་རི་ཀ་ནང་ཡོང་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ། ད་སྔོན་མ་ཨ་མི་རི་ཀ་གི་ངོས་ནས་དམིགས་བསལ་གྱི་བྱང་ཆིངས་སྒྲིག་འཛུགས་བརྒྱུད་ནས་ད་ཅི་ཟེར་གི་རེད་གོ། འདི་ལ་ཡུ་ཁུ་རེན་ལ་དམིགས་བསལ་གྱི་མཚོན་ཆ་བཙོང་རྒྱུ་ཡིན་པའི་གི་གནད་དོན་བྱུང་ཡོད་རེད་བ། དེ་དུས་ཙམ་པ་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཁོ་རང་ད་རེས་ཨ་མི་རི་ཀ་ནང་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དང་མཉམ་དུ་ལ་དམིགས་བསལ་གྱི་བྱང་ཆིངས་སྒྲིག་འཛུགས་ངོས་ནས་དེ་སྔོན་ཁོ་རང་ཚོ་ཚོགས་ཆེན་འཚོགས་ནས་འདི་ནང་ལོགས་ནས་བྱང་ཆིངས་སྒྲིག་འཛུགས་ཀྱི་བདེ་སྲུང་གི་འགྲོ་སོང་GDP་ཟེར་ཡ་དེ་བརྒྱ་ཆ་2་ནས་5་བར་དུ་ལ་ཡར་སྤར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད་བ། དེ་དུས་ཙམ་པ་དེ་ལ་ཨ་ནི་ཅིག་དམིགས་བསལ་ཌོ་ནལ་ཊམ་ཕ་གིས་ཧ་ཅང་གི་གནད་འགག་ཆེན་པོ་ཡིན་ཚུལ་དང་དགའ་བསུ་ཆེན་པོ་ཞུས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནས་དེ་དང་མཉམ་དུ་གི་ཌོ་ནལ་ཊམ་ཕ་གིས་ད་ཅི་ཟེར་གི་རེད་གོ། བྱང་ཆིངས་སྒྲིག་འཛུགས་བརྒྱུད་ནས་ཡུ་ཁུ་རེན་ལ་བཙོང་རྒྱུ་ཡིན་པའི་གི་ཨ་མི་རི་ཀ་གི་མཚོན་ཆ་དེ་ཚོ་ཡིན་ན། ཨ་ནི་ཅིག་ཁོ་རང་གི་སྐད་ཆ་བཤད་རྒྱུ་ལྟ་བ་ཡིན་ན་རྩེ་གྲ་དེ་ཟེར་གི་རེད་བ། རྩེ་གྲ་ཡག་ཤོས་དེ་རྒྱུ་ཆ་ཡིན་ན་རེད། དམིགས་བསལ་གྱི་ནུས་པ་ཡིན་ན་རེད། ད་དེ་ཚོ་གི་རིགས་ཀྱི་མཚོན་ཆ་ཡག་ཤོས་དེ་ཨ་ནི་ཅིག་ཡུ་ཁུ་རེན་ལ་ཁོ་རང་གིས་བཙོང་རྒྱུ་ཡིན་ཟེར་ནས་བཤད་གི་འདུག་ཡིན་ནའི་ཁོ་ཁ་ཐུག་བཙོང་ནས་མ་རེད་དེ། ཨ་ནི་བྱང་ཆིངས་སྒྲིག་འཛུགས་བརྒྱུད་ནས་བྱང་ཆིངས་སྒྲིག་འཛུགས་ཀྱིས་ཁོ་རང་ཚོ་ལ་ད་དེ་གི་རིན་པ་དེ་སྤྲད། དེ་ནས་བྱང་ཆིངས་སྒྲིག་འཛུགས་ཀྱིས་མར་ཨ་ནི་ཅིག་ཡུ་ཁུ་རེན་ལ་མར་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། མདོར་བསྡུས་པ་ཡིན་ན་ད་རེས་ཨ་མི་རི་ཀ་གིས་ཡུ་ཁུ་རེན་ལ་བཙོང་རྒྱུ་དེ་མཚོན་ཆ་དེ་འདྲ་ཡིན་ན་རྩེ་གྲ་དེ་ཚོ་བཙོང་རྒྱུ་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་དམིགས་བསལ་གྱི་བྱང་ཆིངས་སྒྲིག་འཛུགས་ཀྱི་དྲུང་ཆེ་མཱརྐ་རུ་ཏེ་གིས་ག་རེ་ལབ་གི་འདུག་ཟེར་ན། ད་ད་རེས་ཨ་མི་རི་ཀ་གིས་འདི་འདྲ་གི་མཚོན་ཆ་སྤྲང་མོ་ཡུ་ཁུ་རེན་ལ་བཙོང་རྒྱུ་ཐོག་ནས་བཤད་ན་ཁོ་རང་ཚོ་བརྒྱུད་ནས་ཧ་ལས་པ་གི་དགེ་མཚན་ཆེན་པོ་གི་ཁ་ཕྱོགས་ཀྱི་སྲིད་ཇུས་ཀྱི་འགྱུར་བ་ཆེན་པོ་ཅིག་ཡིན་ཚུལ་དང་། དེ་བཞིན་གྱི་ད་རེས་ཀྱི་ཨ་མི་རི་ཀ་གིས་བཙོང་རྒྱུ་དང་དམིགས་བསལ་གྱི་ད་ཡུ་རོབ་རྒྱལ་ཁབ་དེ་ཚོ་གོ་མཚོན་གྱི་ཐོག་ནས་རོགས་སྐྱོར་བྱེད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་དམིགས་བསལ་གྱི་གནམ་དམག་སྲུང་སྐྱོབ་བྱེད་ས་ཡོད་རེད་བ། Air Defense Missile System ལབ་ཡ། དེ་ཚོ་ཙམ་མ་ཡིན་པ་ཨ་ནི་དམིགས་བསལ་གྱི་འབར་མདེལ་མང་པོ་ཅིག་ཡོད་པ། དེ་བཞིན་གྱི་ཨ་ནི་ཅིག་མདེའུ་མང་པོ་ཅིག་ཡོད་པ། ད་དེ་ཚོ་མང་པོ་ཅིག་ཨ་ནི་ཡུ་ཁུ་རེན་ལ་ད་ཅིག་དངོས་གནས་དྲང་གནས་ཀྱི་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ད་ཅིག་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག་དེ་ཡིན་དུས་ཙམ་པ་དེ་ཧ་ཅང་གི་དགེ་མཚན་ཆེན་པོ་ཡིན་ཚུལ་ཅིག་ཁོ་སྐད་ཆ་དེ་འདྲ་བཤད་ཤག་དེ་དང་མཉམ་དུ་ཌོ་ནལ་ཊམ་ཕ་གིས་ཅི་བཤད་ཡོང་འདུག་ཟེར་ན། ཨ་ནི་ཡུ་ཁུ་རེན་ལ་ཨ་མི་རི་ཀ་གིས་བཙོང་རྒྱུ་གི་མཚོན་ཆ་དེ་ཚོ་ཡིན་ན་ད་ཉི་མ་ཁ་ཤས་ནང་ལོགས་ལ་ཡུ་ཁུ་རེན་ནང་ལོགས་ལ་སླེབས་ཡག་གི་གནས་སྟངས་དེ་འདྲ་ཡོད་ཟེར་ནས་སྐད་ཆ་དེ་འདྲ་ཅིག་བྱུང་ཤག་དེ་དང་མཉམ་དུ་ལ་ད་རེས་ཌོ་ནལ་ཊམ་ཕ་གིས་ཅི་བཤད་ཡོང་འདུག་ཟེར་ན། ཡུ་ཁུ་རེན་ལ་བཙོང་རྒྱུ་གི་དམིགས་བསལ་གྱི་ཨ་མི་རི་ཀ་གི་མཚོན་ཆ་ད་ལྟ་མཚོན་ཆ་སྤྲང་མོ་ཡོངས་གྲགས་ཐོག་ནས་བཤད་བསྡད་ཀྱི་Patriot ལབ་གི་འདུག་བ། Patriot Air Defense Missile System ལབ་ཡ། འདི་གནམ་དམག་སྲུང་སྐྱོབ་ཀྱི་མ་ལག་ཟེར་གི་རེད་བ། ད་དེ་འདྲའི་རེད་འདུག་ར། དེ་ལབ་དུས་ཙམ་པ་ཅི་ལབ་གི་ཡོད་ཟེར་ན། ད་ར་ཤི་ཡ་གི་འཕུར་གྲུ་དང་འབར་མདེལ་དེ་ཚོ་གིས་ཡུ་ཁུ་རེན་གྱི་ཐོག་ལ་ཚུར་དྲག་རྒོལ་བྱེད་ཡོང་དུས། ཨ་ནི་ཁོ་རང་ཚོ་གི་ད་ལྟ་གི་མཚོན་ཆ་མ་ལག་འདི་བེད་སྤྱོད་གཏོང་ནས། ཨ་ནི་འདི་གི་ཕར་མཚོན་ཆ་དེ་ཚོ་བཀག་ནས་ནུས་མེད་བཟོ་ཐུབ་ཡག་གི་དེ་བཤད་བསྡད་གི་ཡོད་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་དམིགས་བསལ་གྱི་ཁོ་རང་ཚོ་སྲུང་སྐྱོབ་བྱེད་ཡ་ཙམ་མ་ཡིན་པ། ཨ་ནི་འབྱུང་འགྱུར་ལ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་ངོས་ནས་དམིགས་བསལ་གྱི་ཕར་རྒོལ་བྱེད་ས་གི་མཚོན་ཆ་ཟེར་གི་རེད་བ། Offensive Missile System ལབ་ཡ། ཡང་ན་མི་སའིལ། ད་དེ་འདྲ་གི་རིགས་ཕར་རྒོལ་བྱས་ནས་འབར་མདེལ་བཏབ་ནས་ཡུ་ཁུ་རེན་གྱི་ར་ཤི་ཡ་གི་ས་ཐོག་ཕར་དྲག་རྒོལ་བྱེད་ཡག་གི་དམིགས་བསལ་གྱི་ད་མཚོན་ཆ་དེ་འདྲ་ཡིན་ན་ཨ་མི་རི་ཀ་གིས་ཨ་ནི་ཅིག་བཙོང་ཡག་གི་ཆགས་ཀྱི་ཡོད་ཟེར་ནས་གང་ལྟར་དེ་འདྲ་གི་བཤད་བསྡད་ཤག་དེ་ཡིན་ཙམ་པ་ད་གནད་དོན་དེ་ཚོ་ཡིན་ན་ཧ་ལས་པ་གི་ཌོ་ནལ་ཊམ་ཕ་གི་སྔོན་མ་གི་སྲིད་ཇུས་འཛིན་སྟངས་དང་དེ་རིང་ཁ་སང་གི་སྲིད་ཇུས་འཛིན་སྟངས་འགྱུར་བ་ཧ་ཅང་ཤུགས་ཆེན་པོ་ཅིག་སོང་བ་དང་མཉམ་དུ། ཨ་ནི་ཅིག་འགྱུར་བ་དེ་འདྲ་ཡིན་ན་ད་རེས་ཡུ་ཁུ་རེན་ཆ་མཚོན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ད་ལྟ་ཅི་རེད་ཟེར་ན། ཡུ་ཁུ་རེན་དེ་ཧ་ལས་པ་གི་མྱངས་བཞིན་པའི་གི་གནས་སྟངས་ཆེ་དེ་རུ། གནམ་དམག་གི་དྲག་རྒོལ་གི་ཐོག་ནས་ཡིན་ན་རེད། ས་གི་ཐོག་ནས་དཔུང་འཇུག་གི་ཐོག་ནས་ཡིན་ན་རེད། དཔེ་མྱངས་བཞིན་པའི་གི་གནས་སྟངས་རེད། ཡིན་ན་གོ་མཚོན་གི་མི་འདང་ཡ། ད་དེ་འདྲ་དཔེ་མི་སྲིད་གི་མྱངས་བསྡད་གི་ཡོད་རེད། དེ་ཙམ་པ་ད་དེ་འདྲའི་གི་གནས་སྟངས་གི་དཀྱིལ་ལ་ཨ་ནི་ཅིག་ལས་དང་སྐལ་བ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཌོ་ནལ་ཊམ་ཕ་དང་པུ་ཏིན་གཉིས་ཁ་པར་གཏོང་ནས་ནི་པུ་ཏིན་གྱིས་ད་ཌོ་ནལ་ཊམ་ཕ་དེ་རྦད་དེ་སྐོར་ད་ཅིག་མགོ་སྐོར་བཟོ་དང་འདྲ་ཅིག་གཏོང་ནས་དཔེ་མཐོང་ཆུང་རྣམ་པ་སྤྲང་མོ་ཅིག་སླེབས་ཀྱི་དང་། ཨ་ནི་དེ་བཞིན་གྱི་ཌོ་ནལ་ཊམ་ཕ་འུ་ཐུག་ཐོབ་ཟེར་བའི་གི་ད་དཔེ་མི་སྲིད་ཀྱི་ཅི་ཟེར་གི་རེད་གོ། བློ་ཕམ་ཡོང་རྒྱུ་གི་སྐད་ཆ་དེ་འདྲ་བཤད་ཡོང་དུས། དེ་ནི་ཁོ་གི་སྲིད་ཇུས་དེ་འདྲ་ཡིན་ན་རང་བཞིན་གྱི་ད་སྔོན་མ་དང་མི་འདྲ་བ་གི་ཁ་ཕྱོགས་ཅིག་ཡིན་རྒྱུ་སོང་བའི་གི་དེ་འདྲ་གི་གནད་དོན་གྱི་ཐོག་ནས་ད་དགེ་མཚན་ཧ་ཅང་ཆེན་པོ་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་ཌོ་ནལ་ཊམ་ཕ་གི་འཛིན་པའི་གི་སྲིད་ཇུས་དེ་འདྲ་ཡིན་ན་ཧ་ཅང་གི་ཅི་ཟེར་གི་རེད་གོ། ད་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་དགེ་མཚན་ཆེན་པོ་ཅིག་རེད་བསྡད་པ་དང་མཉམ་དུ་ཌོ་ནལ་ཊམ་ཕ་གི་སྐད་ཆ་ཅིག་བཤད་ཡོང་འདུག་ཟེར་ན། ད་རེས་ཀྱི་སྐད་ཆ་གསར་ཤོས་དེ་རུ་ད་དེ་རིང་ཕྱི་ཟླ་7་པའི་གི་ཚེས་པ་14་ཉིན་མོ་དེ་ལ་ཁོ་སྐད་ཆ་ཅིག་བཤད་ཡོང་འདུག་ཟེར་ན། པུ་ཏིན་ཟེར་རྒྱུ་དེ་དངོས་གནས་དྲང་གནས་ཀྱི་སྐད་ཆ་སྙན་མོ་དྲང་མོ་བཤད་ཡོང་འདུག་ཟེར། ཡིན་པས་ནི་སྐད་ཆ་སྙན་མོ་བཤད་ཚར་དུས་ནི་གི་རིགས་དགོང་དག་དེ་ལ་ནི་ག་ས་ག་ལ་འབར་མདེལ་བརྒྱབ་ནས་མི་བསད་ནས་དེ་འདྲ་བྱེད་བསྡད་ཀྱི་འདུག་དངོས་གནས་དྲང་གནས་དེ་ཁོ་ དངོས་གནས་དྲང་གནས་དེ་ལ་དགའ་པོ་མེད་ཟེར་ནས། ད་ཁོ་རང་རྡོག་རྡོག་བཤད་ན་ཁ་དན་ཚིག་ལ་མ་གནས་པ་ཡིན་ན་ཁོ་རྩ་བ་ཉིད་ནས་དགའ་པོ་མེད་ཟེར་ནས་བཤད་ནི་ལས་རེད་དེ། ཡིན་ནའི་གནས་སྟངས་མང་པོ་གི་ཐོག་ལ་ཁོ་རང་ཡང་ཁ་དན་ཚིག་ལ་མི་གནས་ཡས་ཀྱི་མི་དེ་འདྲ་བཤད་བསྡད་པའི་གི་སུ་གཅིག་གིས་ཚོད་དཔག་མི་ཐིག་ཡ་གི་དེ་རིང་སྐད་ཆ་བཤད་རྒྱུ་དེ་སང་ཉིན་ལས་ཀ་གཞན་པ་ཅིག་བྱེད་བསྡད་པའི་གི་དེ་འདྲ་གི་གནས་སྟངས་མང་པོ་ཡོད་རེད་བ། ཡིན་པ་ཡིན་ནའི་ཁོ་གི་ད་རེས་སྐད་ཆ་གསར་ཤོས་དེ་ནང་ལོགས་ལ་ཨ་ནི་པུ་ཏིན་ཟེར་རྒྱུ་དེ་ཁ་དན་ཚིག་ལ་མི་གནས་ཡ་གི་མི་མགོ་མཇུག་ལོག་འཇོག་ཅིག་ཡིན་པ་ལ་ཨ་ནི་ཅིག་སྐད་ཆ་གསལ་པོ་ཅིག་བཤད་ཡོད་པ་དང་མཉམ་དུ། ཨ་ནི་ཨ་མི་རི་ཀ་གི་ལོ་རྒྱུས་ནང་ལོགས་ལ་དམིགས་བསལ་གྱི་བིལ་ཁི་ལིན་ཊོན་དང་དེ་བཞིན་གྱི་ཇོར་ཇི་བུ་ཤི་དང་དེ་བཞིན་གྱི་བྷ་རག་ཨོ་བྷ་མ་ཟེར་ཡ་དེ་ཚོ་ཚང་མ་ཨ་ནི་པུ་ཏིན་གྱིས་མགོ་སྐོར་གཏོང་རྒྱུ་རེད་ཟེར་ནས་ཁོ་བཤད་གི་འདུག་མགོ་སྐོར་གཏོང་ཚར་རེད་ཟེར་བའི་བླུན་པོ་བཟོས་ཚར་རེད་ཟེར། ཡིན་པ་ཡིན་ནའི་ང་ཨ་ནི་གཏོང་ཐུབ་ཡོད་མ་རེད་ཟེར་ཁོ་རྫུན་མདོག་ཁ་པོ་དྲང་པོ་བཤད་གི་འདུག་ཡིན་ནའི་ང་ཚོ་ཤེས་ཀྱི་དེ་ཅི་རེད་ཟེར་ན་ཁོ་མགོ་སྐོར་མང་པོ་གཏོང་ཚར་རེད་དེ། དང་པོ་ཁོ་རང་གི་དམིགས་བསལ་གྱི་ཨ་མི་རི་ཀ་གི་ཁོ་རང་གི་སྲིད་ཇུས་ཀྱི་འོག་ནས་ཉི་མ་30་གི་ད་ཁོ་གཉིས་བར་ཝེན་ཕན་མཚམས་འཇོག་གི་གྲོས་ཆོད་དུ་འཁོད་ཡོང་དུས། ད་པུ་ཏིན་གྱིས་ཡིན་ལ་མིན་ལ་མང་པོ་འདྲ་ཞིག་དུས་ཚོད་སྤྲང་མོ་འཇོམས། ད་ཨ་ནི་བར་དུ་དེ་ལ་དམིགས་བསལ་གྱི་ཁ་སི་ཀི་དེ་ཚོ་ལ་དཔུང་འཇུག་ཆེན་མོ་བྱས། ཡུ་ཁུ་རེན་གྱི་ས་ཆ་མང་པོ་ནང་ནས་ཨ་ནི་ཅིག་ལྐོག་ལྐོག་སུད་སུད་ནས་དཔུང་འཇུག་ཆེན་པོ་བྱས། ད་ཕྱོགས་གཅིག་ནས་ཁོ་རང་ཚོ་ཞི་འགྲིག་བྱེད་ཀྱི་ཡིན་མདོག་མདོག་དེ་སྐད་ཆ་གཅིག་བཤད། གཞན་པ་གཅིག་ནས་ཁོ་རང་ཚོ་དམག་དཔུང་འཇུག་བྱེད་ཆེད་ཞེ་པོ་ཅིག་བྱས་སོང་བ་རེད། དེ་ཡིན་དུས་ཙམ་པ་དེ་སྐབས་སུ་ལས་དཔེ་མི་སྲིད་ཀྱི་མགོ་སྐོར་ཆེན་པོ་ཅིག་ཐེབས་རེད། ད་དེ་རྗེས་ལ་ཨ་ནི་མུ་མཐུད་ནས་ཐེངས་མ་མང་པོ་ད་ཐབས་ཤེས་གཏོང་ལེ་རེད་དེ། ཨ་ནི་དེ་འདྲའི་འདྲ་ཞིག་རྗེས་ནས་མགོ་མདོར་བསྡུས་པ་ཡིན་ན་དུས་ཚོད་དེ་ཕར་འགྱངས་དང་ཨ་ནི་མགོ་སྐོར་གཏོང་རྒྱུ་གཡོ་སྒྱུ་འཕྲོག་ནས་ཨ་ནི་མཐའ་མ་དེ་ད་ཌོ་ནལ་ཊམ་ཕུ་གི་ཁོ་རང་ཧ་ཅིག་གོ་ནས་ད་དངོས་གནས་མགོ་སྐོར་གཏོང་གི་འདུག་མ་གཏོགས། ད་ཁ་ཞེ་གཉིས་མེད་ཀྱི་ཨ་ནི་ཀྱི་མེ་འཕེན་མཚམས་འཇོག་བྱེད་ཡ་འདོད་པ་རྩ་བ་ཉིད་ནས་པུ་ཏིན་ནས་མི་འདུག་ཟེར་གི་སྐད་ཆ་དེ་ནི་ཁོ་བྱུང་སོང་བ། དེ་ཡིན་ཙམ་པ་ཁོ་ཡས་མགོ་སྐོར་ག་ལ་གང་འཚམ་གཏོང་གི་ཡོད་རེད་དེ། དུས་ཚོད་རིང་པོ་དེ་ནང་ལོགས་ཡིན་པ་ཡིན་ནའི་ཁོ་ད་རེས་སྐད་ཆ་བཤད་འཇོག་ནོ་འགྲོ་ཨ་མི་རི་ཀ་གི་སྲིད་འཛིན་ཟུར་པ་དེ་གསུམ་མགོ་སྐོར་གཏོང་གི་རེད་ཟེར་དེ་ནི་ཁོ་གཏོང་ཐུབ་ལེ་མ་རེད་ཟེར་ད་སྐད་ཆ་དེ་འདྲ་ཅིག་བཤད་གི་འདུག་དེ་ཡིན་ཙམ་པ་ད་རྡོག་རྡོག་དེ་ཁོ་འདས་ཟིན་པའི་གི་གནས་ཚུལ་རེད་དེ། ད་ཕན་ཆོད་ལས་ཨ་ནི་ཁོ་རང་མགོ་སྐོར་གཏོང་ཐུབ་གི་མ་རེད། དེ་ཡིན་ཙམ་པ་ཨ་ནི་ཁོ་གི་མཚོན་ཆ་དེ་ཚོ་དེ་འདྲ་བཤད་རྒྱུ་དང་ཨ་ནི་ཅིག་ད་ཉི་མ་50་གི་ནང་ཚུད་ལ་ཨ་ནི་ཅིག་ར་ཤི་ཡ་གི་ཡུ་ཁུ་རེན་ཐོག་ལ་འབར་མདེལ་རྒྱག་རྒྱུ་དང་དེ་ཚོ་ད་མཇུག་མ་སྒྲིལ་བ་ཡིན་ན་ཨ་ནི་ཨ་མི་རི་ཀ་གི་ངོས་ནས་100%ཐམ་པ་ཨ་ནི་ཅིག་སྒོ་ཁྲལ་རྒྱག་རྒྱུ་ཡིན་ཟེར་ཡ་གི་ད་དེ་འདྲའི་ཁོ་རང་གི་ཐ་ཚིག་དེ་དེ་རིང་འགྲོ་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་གནས་ཚུལ་གཉིས་པ་དེ་ཆེ་ཤོས་དེ་ཟེར་དུས་ཙམ་པ་ད་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་དམིགས་བསལ་ད་ལྟ་གི་ཡུ་ཁུ་རེན་གྱི་དམིགས་བསལ་གྱི་ཅི་རེད་དགོས་ལོ་ད་སྲིད་བློན་གཞོན་པ་ཟེར་གི་རེད་བ། ཐོག་མ་ཡིན་མཁན། ད་ལྟ་ཡུ་ཁུ་རེན་ནང་ལོགས་ལ་སྐྱེ་དམན་ཅིག་འདུག་བ། ཨ་ནི་མོ་རང་གི་མིང་ལ་ཡུ་ལི་ཡ། དེ་ནས་སི་ཝི་རི་ཌེན་ཁོ་ལབ་ཡ་ཅིག་འདུག་ནག་མོ་ཅིག་འདུག་དེ་ལོ་39་ཡིན་པ་ཅིག་དེ་འདྲ་ཅིག་རེད་དེ་ཤག་ཨ་ནི་མོ་རང་ཡིན་ན་ད་ལྟ་ཡུ་ཁུ་རེན་གྱི་ཆེས་ཐོག་མའི་གི་དམིགས་བསལ་གྱི་སྲིད་བློན་གཞོན་པའི་གི་གོ་གནས་འཁུར་རྒྱུ་དེ་འདྲ་ཡིན་ན་2021་ལོ་ནས་འཁུར་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ལོ་དུས་ཙམ་པ་ར་ཤི་ཡ་ཡུ་ཁུ་རེན་ནང་ལོགས་བཙན་འཛུལ་མ་བྱས་སྔོན་གྱི་ལོ་གཅིག་སྔོན་ལ་མོ་རང་ད་ལས་འགན་འཁུར་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་མོ་རང་ད་དམིགས་བསལ་གྱི་ཡུ་ཁུ་རེན་གྱི་དཔལ་འབྱོར་བཀའ་བློན་ཟེར་གི་རེད་བ། ཨི་ཀོ་ནོ་མིག་མི་ནི་སི་ཊར་ལབ་ཡ་འདི་བསྐོ་བཞག་བྱེད་རྒྱུ་ལ་ཨ་ནི་ཛེ་ལན་སི་ཀི་གིས་དམིགས་བསལ་གྱི་མིང་ཐོ་བཏོན་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་ཡིན་པ་ཡིན་ནའི་ད་དེ་འཛམ་བུ་གླིང་གི་དམངས་གཙོ་རྒྱལ་ཁབ་ཕལ་ཆེ་བ་གི་སྤྱི་པ་རེད། དེ་ཁོ་སྲིད་འཛིན་དང་ད་དེ་འདྲ་གི་ཅིག་མིང་ཐོ་འདོན་པ་ཡིན་ན་ཀྱང་དེ་གང་ལྟར་གྲོས་ཚོགས་ནང་ལ་འགྲོ་ནས་གྲོས་ཚོགས་ནང་ལ་འོས་བླུགས་ནས་ཨ་ནི་ཅིག་མང་མོས་ཀྱི་ཐག་གཅོད་ཀྱི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ཨ་ནི་ཅིག་ཡུ་ཁུ་རེན་གྱི་དམིགས་བསལ་གྱི་གྲོས་ཚོགས་ནང་ལོགས་ལ་ད་འོས་བརྒྱུད་ལམ་གྱི་ཐོག་ནས་འགྲོ་རྒྱུ་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ད་ད་རེས་ཅི་ཟེར་གི་རེད་གོ། ཛེ་ལན་སི་ཀི་གིས་དམིགས་བསལ་གྱི་མོ་རང་ཨ་ནི་ཅིག་ད་ཡུ་ཁུ་རེན་གྱི་དམིགས་བསལ་གྱི་དཔལ་འབྱོར་བཀའ་བློན་ལ་ཅིག་ད་མིང་འདོན་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ཨ་ནི་མོ་རང་འདྲ་ཡིན་ན་ད་དམིགས་བསལ་གྱི་དེ་སྔོན་རྣམ་པ་ཚོ་གི་མཁྱེན་གི་ཡོད་ན་ཡུ་ཁུ་རེན་དང་ཨ་མི་རི་ཀ་གཉིས་བར་ལ་ད་མཚོན་ཆ་འབྲེལ་བ་དང་དེ་དང་མཉམ་དུ་ལས་ནི་ཡུ་ཁུ་རེན་གྱི་ཅི་ཟེར་གི་རེད་གོ། གཏེར་དངོས་དེ་ཚོ་ཨ་མི་རི་ཀ་གི་འོག་བྱས་གང་ལྟར་དེ་འདྲ་གི་ཐོག་ནས་ཁོ་གཉིས་ཀྱི་གཏེར་དངོས་ཀྱི་འབྲེལ་ཅི་ཟེར་གི་རེད་གོ། གྲོས་མཐུན་དེ་རིགས་ཀྱི་བཞག་སོང་ཨ། མི་ནེ་རལ་ཌིལ་ལབ་ཡ་ཅིག་དེ་སྐབས་སུ་ལས་ཨ་ནི་གཙོ་བོ་དེ་སྐབས་སུ་ལས་སྐུ་ཚབ་ཡོད་ན་མེད་ན་དེ་ད་ལྟ་གི་ནག་མོ་འདི་ཆགས་བསྡད་ཡོད་རེད། ཡུ་ཁུ་རེན་གྱི་སྐུ་ཚབ་དེ། འོ་དེ་ད་འགན་ཆེན་པོ་དེ་འདྲ་འཁུར་མཁན་གྱི་ནག་མོ་ཅིག་རེད་འདུག་རེད། ཨ་ནི་དམིགས་བསལ་མོ་རང་གི་སློབ་སྦྱོང་གི་རྒྱབ་ལྗོངས་ཀྱི་ཐོག་ནས་བཤད་ན་སློབ་སྦྱོང་གི་ཆེད་ལས་ཟེར་ཡ་ཅིག་རེད་བ། ད་ལྟ་གི་མོ་རང་གི་སློབ་སྦྱོང་གི་ཆེད་ལས། སི་པེ་ཤ་ལའི་ཟེ་ཤན་ལབ་ཡ་འདི་འདྲ་ཡིན་ན་ག་རེ་རེད་འདུག་ཟེར་དུས་ཙམ་པ་ཨ་ནི་དཔལ་འབྱོར་གྱི་ཐོག་ལ་ཆེད་ལས་ཐོན་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་དུས་ཙམ་པ་ཨ་ནི་མོ་རང་དཔལ་འབྱོར་གྱི་ཐོག་ལ་དམིགས་བསལ་གྱི་ཉམས་མྱོང་དང་ཤེས་རྒྱ་ཆེན་པོ། འཇོན་ཐང་ཆེན་པོ་ཡོད་མཁན། ད་ཤེས་རྒྱ་དང་འཇོན་ཐང་སྐྱིད་པོ་ཡོད་པ་ཙམ་མ་ཡིན་པ་དེའི་ལས་ཀ་བྱེད་ཕོད་མཁན། ད་སྣེ་ཁྲིད་ཐུབ་ན་སྣེ་ཁྲིད་ཐུབ་ཡག་གི་ཅིག་སྙིང་སྟོབས་ཡོད་མཁན། ནག་མོ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་བཤད་བསྡད་ཀྱི་འདུག་དེ་དུས་ཙམ་པ་ད་དེ་འདྲའི་དམིགས་བསལ་གྱི་ད་རེས་ཛེ་ལན་སི་ཀི་གི་ཅིག་དཔལ་འབྱོར་བཀའ་བློན་བསྐོ་བཞག་བྱེད་ཀྱི་དེ་འདྲ་གི་དགོས་པ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་གཙོ་བོ་དེ་ ད་ལྟ་ཡུ་ཁུ་རེན་ཡིན་ད་དམིགས་བསལ་གྱི་དཔལ་འབྱོར་དཀའ་ངལ་དྲག་མོ་རེད་འདུག་ལེ་རེད། དེ་ཙམ་པ་འདིའི་ཁོ་རང་ཚོ་གི་དཔལ་འབྱོར་དེ་ད་ཅིག་སླར་གསོ་བྱེད་རྒྱུ་དང་དཔལ་འབྱོར་དེ་གོང་མཐོར་གཏོང་རྒྱུ་དེ་རྙིང་པ་དེ་དམག་དེ་མཇུག་སྒྲིལ་ཚར་བའི་རྗེས་ལ་post war ལབ་རེད་བ། དེ་འདྲ་གི་རྗེས་ལ་ཨ་ནི་ཡུ་ཁུ་རེན་ནང་ལོགས་འཛུགས་སྐྲུན་བྱེད་རྒྱུ་དང་དེ་འདྲ་གི་འབྲེལ་བའི་ཐོག་ནས་མ་འོངས་ཀྱི་དམིགས་བསལ་གྱི་འཆར་གཞི་ད་ཅིག་དཔལ་འབྱོར་གྱི་ཐོག་ནས་གོང་མཐོར་ཆེན་པོ་གཏོང་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཟེར་ཤག་དེ་དང་དེ་བཞིན་གྱི་ཨ་ནི་ཅིག་འབྱུང་འགྱུར་ཡུ་ཁུ་རེན་ཟེར་རྒྱུ་དེ་ཨ་ནི་ཅིག་དམིགས་བསལ་གྱི་ད་ཅིག་དཔལ་འབྱོར་དང་དེ་འདྲ་གི་ཐོག་ནས་དཀའ་ངལ་མི་འཕྲད་ཡག་གི་དམིགས་བསལ་གྱི་མངའ་ཐང་ལྡན་པའི་གི་རྒྱལ་ཁབ་འཛུགས་སྐྲུན་བྱེད་རྒྱུ་ལ་ཨ་ནི་ཅིག་ཁོ་རང་གི་དམིགས་བསལ་དམིགས་ནས་དེ་འདྲ་བྱེད་དགོས་ཡིན་ན། ད་ད་ལྟ་གི་དཔལ་འབྱོར་གྱི་ཐོག་ལ་ཆེད་ལས་ཐོན་མཁན་སྐྱེ་དམན་འདི་ཧ་ཅང་གི་ཆི་ཟེར་གི་རེད་གོ། ད་རན་པོ་དེ་འདྲ་ཅིག་ཡིན་པའི་གི་རྒྱུ་མཚན་བརྟེན་ནས་ཁོ་རང་གི་བསྐོ་བཞག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཨ་ནི་ད་མི་སུ་དང་སུ་འདྲ་ཅིག་ཡིན་ན་འཛམ་བུ་གླིང་ནང་ལོགས་ལ་སོ་སོ་གི་ཆེད་ལས་ཅི་འདྲ་ཅིག་ཐོན་པ་ཡིན་ན་དེ་གི་ཐོག་ལ་ལས་ཀ་བྱས་པ་ཡིན་ན། ད་དེ་གི་ལས་ཀ་འདི་གི་བྱེད་སྐབས་སུ་ལ་བརྒྱུད་རིམ་དང་ཨ་ནི་དེ་གི་འབྲས་བུ་ཟེར་ཡ་ཅིག་རེད་བ། དེ་རྩ་བ་ཉིད་ནས་འདྲ་མ་རེད། ད་དེ་གི་ཐོག་ལ་ཆེད་ལས་མེད་མཁན་ཅིག་གི་མི་གཅིག་གི་ལས་ཀ་བྱས་པ་དང་ཆེད་ལས་ཡོད་མཁན་ཅིག་གི་མི་གཅིག་གི་ལས་ཀ་བྱས་པ་གཉིས་དེ་གི་མཇུག་འབྲས་དང་ལས་ཀ་བྱེད་སྟངས་ཚང་མ་རྩ་བ་ཉིད་ནས་འདྲ་མ་རེད། དེ་མི་འདྲ་ཚར་དུས་འཛམ་བུ་གླིང་གི་སྔོན་ཐོན་རྒྱལ་ཁབ་ཚོ་ལ་ལྟ་བ་ཡིན་ན་ཁོ་རང་ཚོ་གི་ལས་ཀ་འདྲ་མི་འདྲ་སྡེ་ཚན་ཅི་འདྲ་ཅིག་ཡིན་ན་དེ་ཚོ་ཚང་མ་ནང་ལོགས་ལ་རང་རང་སོ་སོ་ཆེད་ལས་ག་རེ་ག་རེ་ཐོན་ཡིན་དེ་གི་ཐོག་ནས་ཨ་ནི་ཅིག་རན་ཚོད་ཀྱི་ཐོག་ནས་ལས་ཀ་བྱེད་ཡ་ཡར་རྒྱས་རེད་མ་གཏོགས་པའི་གི་ཨ་ནི་ཆེད་ལས་དེ་གཞན་པ་ཅིག་ལ་ཐོན་ལས་ཀ་དེ་དེ་དང་རྩ་བ་ཉིད་ནས་མི་མཐུན་པ་གི་ཅིག་ག་ལས་བྱེད་ཡ་གི་ཧ་ཅང་ཡོད་མ་རེད། ད་སྔོན་ཐོན་ཅན་གྱི་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་གི་གཞུང་འཛིན་པའི་སྲོལ་དང་རྒྱལ་ཁབ་འཕེལ་རྒྱས་གཏོང་ལུགས་ཀྱི་དེ་བཤད་པ་ཡིན་ན། ཡིན་པ་ཡིན་ནི་ད་རྒྱལ་ཁབ་སྔོན་ཐོན་མེད་མཁན་དང་རིག་གནས་ཀྱི་ད་ཆུ་ཚད་དེ་ཙམ་མེད་པའི་དེ་ནི་རྒྱལ་ཁབ་དེ་དངོས་གནས་དྲང་ནས་ད་དུང་རྗེས་ལུས་ཡིན་བསྡད་པའི་གི་ད་དེ་ཚོ་གི་རྒྱལ་ཁབ་ཀྱི་འཛིན་སྐྱོང་བྱེད་སྟངས་ལ་ལྟ་བ་ཡིན་ན་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་སློབ་སྦྱོང་ཆེད་ལས་ལ་མ་ལྟ་བ་བྱས་ད་ཉམས་མྱོང་དང་ད་སྲིད་ཇུས་ལོ་མང་པོ་བསྒྲུབས་རེད། དེ་ནས་གཅིག་གཅིག་རེད་གཉིས་གཉིས་རེད། ད་དེ་འདྲ་གི་བཤད་ནས་ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་འདི་ལབ་ཀྱི་རེད་བ། ང་ཚོ་དབྱིན་ཇིའི་ནང་ལོགས་ནས་senior system འདྲ་ཅིག་དེ་འདྲ་ལབ་ཀྱི་འདུག་བ། ད་གཞན་པ་དེ་ཆེད་ལས་རང་གི་ཐོག་ནས་མི་སོ་སོ་གི་འཇོན་ཐང་ལ་དཔག་པའི་ཆེད་ལས་ལ་དཔག་པའི་གི་ཐོག་ནས་འགྲོ་རྒྱུ་དེ་ལས་ཀ་སྤྲད་རྒྱུ་དེ་ནི་merit system ལབ་ཀྱི་རེད། དེ་ཡིན་དུས་ཙམ་པ་རྒྱལ་ཁབ་སྔོན་ཐོན་ཅན་དེ་ཚོ་merit system འགྲོ་ཡོད་རེད། སྔོན་ཐོན་མ་ཡིན་པའི་གི་རྒྱལ་ཁབ་དེ་ཚོ་ཡིན་ན་senior system ལབ་ནས་ད་དེ་ལོ་མང་པོ་ཅིག་ལ་ཕྱག་ལས་བསྒྲུབས་རེད་ཟེར། ད་ང་ཚོ་སྤྱི་ཚོགས་ནང་ལ་མང་པོ་ཡོད་རེད་བ། དེ་གི་ཐོག་ལ་ཆེད་ལས་མ་ཐོན་པ་ཡིན་ན་ཨ་ནི་ལས་ཀ་དེ་སྤྲད་རྒྱུ་ཡོད་རེད། དེ་ལས་ཀ་དེ་འཐུས་ཤོར་འགྲོ་ཡིན་པ་དེ་ཤེས་དགོས་ལེ་མ་རེད་བ། ད་གང་ལྟར་དེ་འདྲའི་གི་ཐོག་ནས་ཨ་ནི་རྒྱལ་ཁབ་ཀྱི་འཕེལ་རྒྱས་ཟེར་ཡ་དེ་གཙོ་བོ་མི་དེ་ཚོ་གི་ཆེད་ལས་ལ་དཔག་པའི་གི་ལས་ཀ་སྤྲད་མ་ཐུབ་ཐུབ་དང་མ་ཐུབ་ཟེར་གྱི་དེ་ལ་ཧ་ཅང་གི་རག་ཆེན་པོ་ལས་བསྡད་པའི་དེ་འདྲ་གི་གནད་དོན་རེད། དེ་ཡིན་དུས་ཙམ་པ་ད་རེས་ཡུ་ཁུ་རེན་གྱི་སྲིད་འཛིན་གྱི་ཡིན་ན། དཔལ་འབྱོར་གྱི་ཐོག་ལ་ཆེད་ལས་ཐོན་མཁན་འདི་འདྲ་ཅིག་དམིགས་བསལ་གྱི་ཁོ་རང་ཚོ་གི་དཔལ་འབྱོར་བཀའ་བློན་ལ་འདི་འདྲའི་ཁོ་རང་གི་མིང་ཐོན་བསྐོ་བཞག་བྱེད་རྒྱུ་དེ་འདྲ་ཡིན་ན་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཁོ་རང་གི་བསམ་རྒྱ་ག་ལ་གང་འཚམ་ཡོད་པའི་གི་དེ་འདྲ་ཅིག་མི་ཅིག་ཡིན་པ་ལ་ག་ལ་ལྟ་ཐུབ་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱས་བཤད་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ལྟ་ཡར་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།